ཨ་རིའི་གྲོང་ཁྱེར་ཁོ་ལོ་ར་ཌོ་ནང་དུ་རྟེན་གཞི་བྱས་པའི་བརྙན་ལམ་གྱི་གློག་རྡུལ་བརྙན་རྫས་སྒྲིག་སྦྱོར་ཁང་Idle Minds་ཞེས་པ་ཞིག་གིས་Life is Strange་ཁྱད་མཚར་གྱི་མི་ཚེ་ཞེས་པའི་བརྙན་རྫས་ཀྱི་ཆ་ཤས་སུ་True Color་ཞེས་པའི་བཙལ་འབྲས་དེ་གསར་དུ་ཕབ་སྐྲུན་བྱས་ཤིང་། ཉི་ཧོང་ནང་གི་བརྙན་རྫས་བཟོ་ལས་ཁང་Square Enix་ཞེས་པའི་ཡུ་རོབ་སྡེ་ཚན་ཞིག་གི་བརྙན་རྫས་དེ་དྲ་ཐོག་ཏུ་སྒོ་ཕྱེ་བྱས་ཡོད་པའི་ནང་དུ་བོད་ཀྱི་རྒྱལ་དར་འཁོད་ཡོད་པ་དང་། བརྙན་རྫས་དེར་རྒྱལ་སྤྱིའི་སྟེང་དགའ་མོས་བྱེད་མཁན་མང་པོ་བྱུང་ཡོད་ཀྱང་། བརྙན་རྫས་གསར་པ་དེའི་ནང་དུ་བོད་ཀྱི་རྒྱལ་དར་བཞག་ཡོད་པ་ལ་བརྟེན་ནས། རྒྱ་ནག་གི་རྩེད་འགྲན་པ་མང་པོས་མཆན་མང་པོ་བྲིས་ཏེ། བརྙན་ཕབ་པའི་དགོངས་སེལ་ཞུ་དགོས་པར་ཡང་བརྗོད་འདུག། གཞི་རྩའི་རྒྱ་ནག་གཞུང་གིས་དྲ་ཐོག་མཉེན་ཆས་དང་གླེང་སྟེགས། དེ་བཞིན་བརྙན་རྫས་སོགས་བཟོ་མཁན་གྱི་རྒྱ་ནག་ནང་གི་དྲ་རྒྱའི་བཟོ་ཚོང་ཁང་ཚོས་མཉེན་ཆས་དེ་ཚོའི་ནང་མི་མང་གི་གནས་ཚུལ་གང་བཀོད་དང་མི་བཀོད་སྐོར་ཞིབ་བཤེར་བྱེད་མཁན་དམིགས་བཀར་གྱི་ལས་མི་སྟོང་ཕྲག་མང་པོ་བཀོལ་སྤྱོད་བྱེད་དགོས་པ་དགོས་མཁོ་ཡིན་པ་དང་། དེ་ཡིས་དྲ་རྒྱའི་རང་དབང་ལ་དོ་ཕོག་དང་། གཞི་རྩའི་མི་མང་གི་སྨྲ་བརྗོད་རང་དབང་ལ་ཡང་རྩིས་མེད་བཏང་གི་ཡོད་པ་རེད་འདུག། དེ་ཡང་ཚང་མའི་མཁྱེན་རྟོགས་ལ་ཡོད་པའི་རྒྱ་ནག་ནང་སྨོས་མི་ཆོག་པའི་T3་ཞེས་པའི་ཚིག་གསུམ་དེ་ནི་བོད་དང་ཐའེ་ཝན། Tiananmen Square་འམ་གནམ་བདེ་སྒོ་མོ་ཆེ་ཡིན་ཞིང་། བརྗོད་གཞི་འདི་གསུམ་པོའི་སྐོར་རྒྱ་ནག་ནང་དྲ་ཐོག་འཚོལ་ཞིབ་བྱས་པ་ཡིན་ན། དངོས་ཡོད་གནས་ཚུལ་གང་ཡང་མཐོང་རྒྱུ་མེད་པ་རེད། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་བསྟན་འཛིན་དགྲ་ལྷ་ལགས་ཀྱིས། ད་ཅིག་རྒྱ་ནག་གཞུང་འགྲོ་ཆ་མཚོན་པ་ན་དེ་རིང་ཁ་སང་ད་ཅིག་འཛམ་གླིང་ནང་ལོགས་ལ་དམག་དོན་རེད། དཔལ་འབྱོར་རེད། དེ་འདྲའི་ནང་ད་ཡང་རྩེ་གྲུབ་ཁོ་དེ་ལས་འཇམ་པོའི་སྟོབས་སྒང་ལ་མཚོན་པ་ཡིན་ན་ག་དུས་ཡིན་ནའི་ཨ་ནི་ཅིག་སྨྲ་བརྗོད་རང་དབང་རེད། ད་ག་ནང་བཞིན་གྱི་ཆོས་དད་རང་དབང་རེད། འགྲོ་འདུག་རང་དབང་དེ་འདྲའི་སྒང་ལ་སྐྱོན་བརྗོད་ཤུགས་ཆེན་པོ་ཞེ་པོ་བྱས་བསྡད་ཡོད་རེད་བ། གང་གིས་ད་ཅིག་འདི་ཚོ་ལ་དམ་དྲག་ཤུགས་ཆེ་བྱས་པ་ཡིན་ན་ཁོ་རང་ཚོ་སོ་སོའི་རྐང་པ་ལ་སོ་སོ་གི་རྡོ་གཞུས་པ་ནང་བཞིན་གྱི་ཅིག་རྒྱ་ནག་གཞུང་ལ་གནོད་ཡ་མ་ཞུ་དམིགས་བསལ་གྱི་ཅིག་རྒྱལ་སྤྱིའི་ནང་དུ་ཁོ་རང་ཚོ་ལ་ཨ་ནི་བརྩི་འཇོག་རེད། དེ་འདྲའི་བྱ་ཡ་ཅིག་ཡོང་གི་ཡོད་མ་རེད་བ། དེ་དུས་ཙམ་པ་དམ་དྲག་ག་ཚོད་ཤུགས་ཆེ་པོ་བྱས་པ་ཡིན་ན་མི་མང་གི་སེམས་ནང་ལོགས་ལ་ག་དུས་ཡིན་ནའི་ཅིག་གཞུང་ལ་མ་དགའ་བ་བྱ་ཡ་རེད། གཞུང་ནང་ལོགས་ལ་ཅིག་རྒྱ་ནག་གི་དབང་ཆ་སྒེར་གཅོད་བྱེད་མཁན་འདི་ཚོའི་ནང་ལོགས་ལ་ཅིག་མ་དགའ་བའི་རྣམ་པ་དེ་ཇེ་ཆེར་ཇེ་ཆེར་འགྲོ་གི་ཡོད་པ་དེ་མངོན་གསལ་དོད་པོ་ཆགས་བསྡད་ཀྱི་འདུག། ད་རེས་མཉེན་ཆས་གསར་པ་འདོན་སྤེལ་བྱས་པའི་རྗེས་སུ་དྲ་ཐོག་ནས་དབྱིན་ཡིག་དང་རྒྱ་ཡིག་སོགས་སྐད་ཡིག་འདྲ་མིན་ཐོག་མཆན་བཀོད་མཁན་མང་དག་ཅིག་བྱུང་ཡོད་པའི་ཁོངས་ནས། རྒྱ་ཡིག་ཐོག་མཆན་བཀོད་མཁན་མང་པོ་ཞིག་གིས་མཉེན་ཆས་དེ་ཡི་ནང་བོད་ཀྱི་རྒྱལ་དར་བཞག་པ་དེ་ནི་རྒྱ་ནག་རྒྱལ་ཁབ་ཀྱི་བདག་དབང་ཁ་བྲལ་གཏོང་བ་ཞིག་ཡིན་པ་དང་། གནད་དོན་དེར་བཟོད་བསྲན་བྱེད་ཐབས་མེད་པ་དང་། ཡང་ཁག་ཅིག་གིས་བོད་ཀྱི་རྒྱལ་དར་བཞག་པ་དེ་ཡིས་བོད་རང་བཙན་མཚོན་གྱི་ཡོད་པར་གྲགས་ཏེ། གནད་དོན་དེ་ནི་རྒྱ་ནག་ཁ་བྲལ་གཏོང་ཐབས་ཤིག་རེད་ཅེས་སྐྱོན་བརྗོད་བྱས་འདུག། རྩ་བའི་རྒྱ་ནག་གི་ངོས་ནས་མཉེན་ཆས་དང་གློག་བརྙན་སོགས་ཀྱི་ནང་དུ་བོད་ཅེས་འཁོད་པ་ཙམ་གྱིས་རྒྱལ་ཁབ་ཁ་བྲལ་གཏོང་ཐབས་ལ་ཁ་གཡར་ཏེ་བཀག་སྡོམ་བྱེད་ཀྱི་ཡོད་པ་མ་ཟད། རྒྱ་ནག་གི་མཉེན་ཆས་དང་འབྲེལ་བའི་ཁྲིམས་སྒྲིག་གཏན་འབེབས་བྱས་པའི་ནང་དུ་ཕོ་མོའི་མཚན་མཐུན་གྱི་གནད་དོན་དེ་དག་གིས་མང་ཚོགས་ལ་དཔེ་མཚོན་ངན་པ་འཇོག་གི་ཡོད་ལུགས་བརྗོད་ནས་དེ་དག་ཀྱང་བཀག་སྡོམ་བྱེད་བཞིན་ཡོད་པའི་ཁྲོད། ཡང་དེ་སྔོན་Guilty Gear Strive་ཞེས་པའི་རྩེད་མོའི་ནང་དུ་བོད་དང་ནང་སོག་དེ་བཞིན་ཐེ་ཝན་དང་འབྲེལ་བའི་བརྗོད་དོན་ཡོངས་སུ་ནག་བསུབ་གཏང་དགོས་འཁེལ་ཡོད་པ་མ་ཟད། Hearthstone་ཞེས་པའི་མཉེན་ཆས་ཀྱི་རྩེད་འགྲན་པ་ཞིག་ལ་རྩེད་འགྲན་གྱི་མཐའ་མཇུག་ཏུ་Free Hong Kong་ཞེས་བྲིས་པར་རྩེད་འགྲན་ནང་ཞུགས་མི་ཆོག་པའི་གནས་ཚུལ་ཡང་ཐོན་ཡོད་པ་རེད། བརྙན་པར་སྒྲིག་སྦྱོར་བ་རྟ་མགྲིན་དབང་ཕྱུག་ལགས་དང་གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན།